ས་ཁྲ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་དམིགས་བསལ་གྲོགས་པོ་ཞིག་གིས་རེ་སྐུལ་གནང་བ་གཞིར་བཟུང་གིས་རྒྱ་གར་གྱི་ནང་པའི་གཙུག་ལག་ཁང་གྲགས་ཅན་ཨོ་ཏན་ཏ་པུ་རི་ཟེར་དེ་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་འདི་ཅིག་གཟིགས་བཞག་པ་ཡིན་ན་འདི་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་རེད། རྡོ་རྗེ་གདན་ནས་ད་ལྟ་ཨོ་ཏན་ཏ་པུ་རི་ལ་འགྲོ་དགོས་པ་ཡིན་ན་ལམ་ཐག་དེ་ཀི་ལོ་མི་ཊར་91ཆགས་ཀྱི་འདུག་མོ་ཊ་ཆུ་ཚོད་2དང་ཕྱེད་ཀ་འགྲོ་དགོས་ཀྱི་རེད་ཟེར། འདི་ཁ་སང་ང་ཚོས་རཱ་ཇ་གིར་བཤད་བསྡད་པ་ར་རཱ་ཇ་གིར་འདི་རེད། ཨ་ནི་འདི་ནཱ་ལེནྡྲ། ད་རྡོ་རྗེ་གདན་ནས་རཱ་ཇ་གིར་རྒྱལ་པོའི་ཁབ་ལ་འགྲོ། དེ་ནས་ནཱ་ལེནྡྲ་ནས་བྱས་ནས་ཡར་ཕྱིན་པ་ཡིན་ན་ཐག་སྐད་མི་འདུག་བ། ད་ལྟ་ཨོ་ཏན་ཏ་པུ་རི་གི་ས་ཆ་དེ་གི་རྫོང་དེ་ཡང་ནཱ་ལེནྡྲ་གི་རྫོང་ཁོངས་རེད་ཤག་དེ་ཁ་སང་རཱ་ཇ་གིར་ངོ་སྤྲོད་ཞུ་བའི་སྐབས་སུ་ཡིན་བསམ་སོང་། ད་ལྟ་རྒྱ་གར་གྱི་མངའ་སྡེ་བི་ཧར་དང་བི་ཧར་གྱི་ནང་ལོགས་ཀྱི་རྫོང་དང་དེ་ཚོ་ངོ་སྤྲོད་ཞུ་ཡོད་པ་དེ་མཐུད་པ་བྱས། ད་ལྟ་བོད་པ་གི་གནས་ཡུལ་མང་པོ་ཅིག་གི་ནང་ལོགས་ལ་རྡོ་རྗེ་གདན་ནས་པ་ར་ན་ལ་འགྲོ་བའི་གི་ལམ་བར་ལ་ཟེར་གྱི་འདུག་ད་པ་ར་ན་ཟེར་དེ་འདི་རེད་བ། རྒྱལ་པོ་ཨ་ཤོ་ཀ་ཁོ་ཚོ་གི་ད་རྒྱལ་ས་གི་སྟེང་ནས་ད་ལྟ་བི་ཧར་མངའ་སྡེ་གི་ཕ་གི་རྒྱལ་ས་ཡིན་ས་རེད། ཆུ་མོ་གངྒཱ་གི་ལྷོ་གི་ཕྱོགས་ལ་ཡོད་དེ་མི་དེ་རེད། ད་རྡོ་རྗེ་གདན་ནས་འདི་པ་ར་ན་འགྲོ་དགོས་ན་ཡང་ཁོ་ཁ་ཐུག་ཕྱིན་པ་ཡིན་ན་ད་ཁེལ་གི་མི་འདུག་སྟེ། ད་གང་ལྟར་ད་ལྟ་ས་ཁྲ་གི་ནང་ལོགས་ནས་ང་ཚོས་ཧ་གོ་ཐུབ་ཡ་དེ་རེད། རྡོ་རྗེ་གདན་ནས་བརྩིས་པའི་ཕ་གི་བྱང་ཤར། ད་བྱེ་ཐང་ནས་བྱང་ཕྱོགས་ཟེར་ལབ་ཀྱི་ན་ཕ་གི་འགྲིག་གི་ཡོད་རྒྱུ་རེད། གངྒཱ་གི་ཕྱོགས་ལ་ཡར་འགྲོ་དགོས་འདུག་བ། དེ་ནས་ས་ཁྲ་འདི་ཅིག་གཟིགས་ཤོག་དང་། ད་ལྟ་ང་ཚོའི་ཨོ་ཏན་ཏ་པུ་རི་ཟེར་དེ་ད་དངོས་གནས་ཀྱི་དགོན་པ་ཆགས་ས་གི་ས་ཆ་དེ་ད་འདི་རི་རྒྱུད་འདི་ལ་ངོས་འཛིན་བཟོ་གི་འདུག་བ། ང་ཚོ་ལོ་རྒྱུས་ཕལ་ཆེ་བ་ཅིག་གི་ནང་ལོགས་ལ་བྲག་རི་རྡོག་རྡོག་ཅིག་གི་རྩེ་ལ་འདུག་ཟེར་གྱི་འདུག་བ། ད་བྲག་རི་རྡོག་རྡོག་ཟེར་དེ་འདི་རེད་ཤག་ད་འདི་གི་ཤར་ངོས་དེ་གྲོང་ཁྱེར་ཆེན་པོ་ཨོ་ཏན་ཏ་པུ་རི་ཟེར་དུས་ག་རེ་ཟེར་བོད་སྐད་ནང་འགྲེལ་བཤད་ཀྱི་འདུག་བ། འཕུར་འགྲོ་ཡིན་ན་ཅི་ཞིག་གྲོང་ཡིན་ན་ཅི་ལབ་ཀྱི་རེད་ཟེར་གྱི་མི་འདུག་ད་འདི་གི་ཕྱོགས་དེ་ནུབ་ཕྱོགས་དེ་འཁེལ་གྱི་འདུག་ད་ལྟ་གི་པར་དེ་ངས་རྡོ་སི་རྒྱག་ཡོང་བ་རེད། ད་མདུན་གྱི་ཞིང་ཁ་ཡོད་ས་དེ་ནུབ་ཕྱོགས་རེད། ཆུ་མོ་པན་ཆི་པན་ཆི་རི་ཝར་ཟེར་དེ་འདུག་གི་ནུབ་ཕྱོགས་ནས་ཡར་བབས་ཀྱི་འདུག་བ། གྲོང་ཁྱེར་ཆེ་ཡ་ཡོད་ས་དེ་ཤར་ཕྱོགས་རེད། ད་དེ་གི་བྲག་རི་དེ་ཡ་མཚན་པ་ཅན་འདུག་དེ་ངས་པར་ཁ་ཤས་ཅིག་མར་བསྟན་ནས་ངོ་སྤྲོད་ཞུས་ན་འགྲིག་གི་རེད། ད་ལྟ་ཝི་ཁེ་རིག་མཛོད་ཀྱི་ནང་ལོགས་ལ་ཨོ་ཏན་ཏ་པུ་རི་གི་རྗེས་ཤུལ་ཟེར་ན་རེད། པར་འདི་འདྲའི་འདྲ་བོ་ཅིག་བཞག་བཞིན་འདུག་འདི་ཧྥེ་སི་བུག་ཅིག་གི་ངོས་སུ་བཞག་བཞག་པའི་གི་པར་རེད་ཤག་ད་འདི་དབྱིན་ཇིའི་དེ་གི་ནང་ལོགས་ལ་ཡང་ངོ་སྤྲོད་གང་ལ་གང་འཚམ་ཅིག་འདུག་བ། འདི་གི་རྒྱ་གར་ནང་ལོགས་ཀྱི་ནང་པའི་གནས་མང་པོ་ཞེ་པོ་ཅིག་བཞག་བསྡད་ཀྱི་རེད། ངས་ཕོ་ལོ་བྱས་ནས་ལྟ་བསྡད་ཀྱི་ཡོད། རྒྱ་གར་དང་པ་ཀི་སི་ཐན་དང་ཨབ་གྷན་སི་ཐན་དང་། འདི་ཅིག་གཟིགས་ཤོག་དང་། ད་བྲག་རི་རྡོག་རྡོག་དེ་རྩེ་ལ་དེང་སང་ལྷ་ཁང་འདྲ་གཙོ་བོ་དེ་རེད་ཤག་ད་དེ་མཇལ་མཁན་མང་པོ་ཞེ་པོ་ཅིག་འདུག་ད་བྲག་དེ་གི་རྩེ་ནས་ནུབ་ཕྱོགས་ཕར་བལྟས་ཡ་ཡིན་ན་འདུག་སེ་ཅིག་མཐོང་གི་འདུག་བྲག་རི་དེ་གཤམ་ལ་ཡོང་ནས་ད་ཡར་བལྟས་པ་ཡིན་ན་འདུག་སེ་ཅིག་མཐོང་གི་འདུག་བ། གཤམ་གྱི་ཞིང་ཁ་ཡོད་ས་གི་ཕྱོགས་ཞིང་ཁ་དེ་ཚོ་དེ་འདི་རེད། ད་འདི་རི་དེ་གི་རི་རྡོག་རྡོག་དེ་གི་ནུབ་ཀྱི་ངོས་དུ་འཁེལ་གྱི་འདུག་གང་གི་ད་འདོད་ལྷ་ཁང་བཙུགས་བཙུགས་ཀྱི་འདུག་བ། དེ་གི་གཡས་གཡོན་དུ་སོང་ན་འདུག་སེ་འདྲ་བོ་ཆགས་ཀྱི་འདུག་ད་འདི་ལས་གནའ་ཤུལ་ཅན་འདུག་བ། ད་འདི་ལྟེ་བ་དེ་ཡིན་ན་ཆེ་ཤོས་བསམ་དགོས། ཡང་ང་འགྲོ་མ་མྱོང་ད། ད་ལྟ་གྲོགས་པོ་ཅིག་ངོ་སྤྲོད་ཅིག་བྱེད་རོགས་བྱེད་ཟེར་ས་ཁྲ་གི་ནང་ལོགས་ནས་གསུངས་པ་ཡིན་ཙང་ངས་ཤོག་ཤོག་ཅིག་མར་ས་ཁྲ་གི་ནང་ལོགས་ནས་བལྟས་ཡིན་པ། སྤྱིར་བཏང་གི་ཨོ་ཏན་ཏ་པུ་རི་ཟེར་དེ་དུས་རབས་8པ་དུ་བ་ནང་ལ་ཆགས་བསྡད་པ་ངོས་འཛིན་བྱེད་ཀྱི་མེད་འགྲོ། པཱ་ལ་རྒྱལ་རབས་སྐབས་སུ། ང་ཚོ་བོད་ཀྱི་ཆོས་རྒྱལ་སྲོང་བཙན་ཁྲི་སྲོང་ལྡེ་བཙན་གཡས་གཡོན་དུ་བ་ཅིག་སྐད་ཆ་བཤད་ཀྱི་འདུག་བསམས་སོང་། ཁ་སང་བི་ཀ་མ་ཤི་ལ་བསྟན་ཡིན་པ། དེ་ནས་ཨོ་ཏན་དང་པུ་རི་དང་སོ་མ་པུ་རི་དང་ནཱ་ལེནྡྲ་དང་འདི་ཚོ་དེ་ནང་པའི་གནས་སྐད་གྲགས་ཆེ་ཅིག་ཡིན་པའི་སྐད་ཆ་བཤད་ཀྱི་འདུག་ལྷག་པར་དུ་ཨོ་ཏན་དང་པུ་རི་དེ་གཅིག་དར་ཡོང་བའི་སྐབས་སུ་དགེ་འདུན་ཁྲི་ལྷག་ཙམ་དེ་འདྲ་སྟོང་ཕྲག་12་དེ་འདྲའི་འཚོ་བ། ཁོ་དར་རྒྱས་ཆེན་མོ་ཡོང་བའི་སྐབས་སུ་ད་ནཱ་ལེནྡྲ་དེ་ཡང་ཏོག་ཙམ་ཁོ་ཚོགས་སྡེབ་དང་དེ་འདྲ་གི་ཆ་ནས་སྐྱོ་པོ་ཆགས་ཀྱི་ཡོད་པ་དེ་འདྲའི་གི་འགྲེལ་བཤད་འདྲ་བོ་འདུག་བསམས་སོང་། ཇོ་བོ་རྗེ་གི་རྣམ་ཐར་གྱི་ནང་ལོགས་ལ་ཨོ་ཏན་དང་པུ་རི་འདི་ཚོ་མང་པོ་ཐོན་གྱི་ཡོད་པ། སྐབས་དེ་དུས་རབ་བྱུང་བརྒྱ་ཕྲག་ཁ་ཤས་ཅིག་མ་གཏོགས་མེད་པའི་བཟོ་འདྲ་ཅིག་འདུག་བ། ད་ལྟ་བྲག་རི་དེ་གི་ད་ཟེ་རིང་ཟེར་ནས་ཟེར་གི་མ་རེད། མཐའ་རིང་མཐའ་ནས་དེ་སྐོར་ལམ་གྱི་བཟོ་འདྲ་གོམ་པ་རྒྱུ་འགྲོ་ས་སྤུས་དག་བཟོས་བཞིན་འདུག་དེ་གོམ་པ་བརྒྱབ་ནས་ནུབ་ཕྱོགས་ཀྱི་ཞིང་ཁ་དང་ད་ཕར་ཚུར་ནས་གྲོང་དེ་མང་པོ་ལྟ་ཡ་འདུག་བ། ཤར་གྱི་ཕྱོགས་དེ་གྲོང་ཁྱེར་ཆེན་པོ་དེ་ལ་ཕར་ཐུག་ནས་རི་དེ་ཕར་ཉེ་བསྡད་པའི་བཟོ་འདྲ་ཅིག་རེད་ཤག་ད་རི་ཟེར་དགོས་ཀྱི་རེད་བ། རྒྱ་གར་ལུང་པ་ལ་ད་འདི་ག་ཚ་ལ་རི་ལབ་ཀྱི་ཡོད་རེད། འདི་དབྱིན་ཇིའི་ནང་ལོགས་བེག་ཧིལ་ཡིན་ན་ཅིག་ལབ་ཤེས་བསམ་སོང་ད། རྒྱ་གར་གྱི་སྤྱི་བཏང་གི་ད་གྲོང་པ་འདྲ་འདི་ལས་དེ་ལབ་གི་འདུག་བ། བི་ཧར་ཤེབ་ཡིན་ན་ཅིག་ལབ་གི་འདུག་གྲོང་ཚོ་དེ། ད་ལྟ་གནའ་ཤུལ་ཡོད་ས་དེ་ལ་ཡོང་དགོས་པ་ཡིན་ན་འདི་པག་དེ་གི་མིང་འདི་ལབ་དགོས་པའི་བཟོ་འདྲ་འདུག་བན་དི་པ་ཧ་དི་ལབ་གི་འདུག་བ། འོ་དེ་ལབ་ནས་ཡོང་བ་ཡིན་ན་ད་དེ་གི་སྒང་ལ་གནའ་ཤུལ་མང་པོ་འདུག་བ། གནའ་ཤུལ་དེ་ཚོ་དེ་ད་དེང་སང་ཁ་ཆེ་དང་ཧིན་དུ་གི་ཟིན་ནས་ཡོད་ས་རེད། བོད་པའི་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་དེ་ནི་ཁ་ཆེ་གི་དམག་གིས་ཁོ་སྦག་དེ་ཡ་ཁེ་ཇེ་གི་གཏོར་འགྲོ་དུས། དེ་གི་ཤུལ་ལ་ཁོ་ཚོ་འདི་ལ་རྫོང་བརྩིགས་ནས། ཁ་ཆེ་གི་རྫོང་བརྩིགས་ནས་བསྡད་ས་དེ་ནས་འདུག་བ། སྐབས་དེ་དུས་རི་འདི་འདྲ་གི་ཟེར་ལ་རྫོང་བརྩིགས་པ་ཡིན་ན་གཏན་ཆ་ཆེན་པོ་ཡོང་གི་ཡོད་རེད་བ། ད་ང་ཚོ་བོད་པ་དང་འབྲེལ་བ་ཡོད་པ་ཟེར་ན་མི་འདུག་ད་ཨོ་ཏན་དང་པུ་རི་ནས་བོད་ལ་པཎ་ཆེན་དང་པཎ་ཆུང་དེ་འདྲ་མང་པོ་ཕེབས་པའི་ལོ་རྒྱུས་བཤད་ཀྱི་འདུག་བ། ནང་པའི་ཆོས་དང་དེ་འདྲ་གི་ཐོག་ནས་འབྲེལ་བ་ཆེན་པོ་གཅིག་བྱས། དེ་ནས་གལ་ཆེ་ཟེར་ན་མི་འདུག་གཅིག་འདི་ཤེས་དགོས། ད་ལྟ་བོད་ཀྱི་བསམ་ཡས་ཀྱི་གཙུག་ལག་ཁང་ཡོད་རེད་བ། དེ་ཨོ་ཏན་དང་པུ་རི་གི་གཙུག་ལག་ཁང་ལ་དཔེ་བལྟས་པ་ཡིན་ཟེར་ནས་ད་ལྟའི་ཡོངས་གྲགས་འདྲ་བོ་བཤད་བསྡད་ཀྱི་ཡོད་རེད། ཨོ་ཏན་དང་པུ་རི་གི་གཙུག་ལག་ཁང་དེ་བཞེངས་པའི་སྐབས་སུ་ད་དེ་ལ་ཡང་སྒྲུང་རེ་ཅིག་འདུག་བ། རོ་ལངས་ཀྱི་དངོས་གྲུབ་བསྒྲུབས་ནས་དེ་ནས་གནམ་ལ་འཕུར་ནས་ཅི་ཅི་མ་མ་ཀོ་ཁོ་བྱས་ནས་ད་གང་ལྟར་རི་ཡི་རྒྱལ་པོ་རི་རབ་ཟེར་དགོས་ར་ག་རེ་ཟེར་དགོས་ར། རི་རབ་གླིང་བཞི་དང་བཅས་པ་ལ་དཔེ་བལྟས་ནས་བཞེངས་ཡིན་ཟེར་ནས་དེ་བཤད་ཀྱི་འདུག་བྱས་ཙང་ང་ཚོ་བོད་ཀྱི་བསམ་ཡས་དེ་ཡང་རི་རབ་གླིང་བཞི་གླིང་ཕྲན་དང་བཅས་པ་ལ་དཔེ་བལྟས་ནས་ད་དེ་གི་ཆགས་ཚུལ་འདྲ་བོ་བྱས་ནས་བཞེངས་ཡོད་ཟེར་གྱི་ཡོད་རེད་བ། དེ་ཨོ་ཏན་དང་པུ་རི་ལ་དཔེ་བལྟས་པ་ཡིན་ཟེར། རྩ་བའི་གི་པར་རྙིང་པ་དང་འདི་ཚོ་ལ་བལྟས་པ་ཡིན་ན་རྒྱ་གར་གྱི་ནཱ་ལེནྡྲ་རེད། དེ་ནས་ཨོ་ཏན་དང་པུ་རི། བི་ཀ་མ་ཤི་ལ་ལ་སོགས་པ་དང་འདི་ཚོ་མང་པོ་ཅིག་གི་གནའ་ཤུལ་དེ་ཚོ་ལྟ་ཡོང་དུས་ཕལ་ཆེ་བ་དེ་གཅིག་པ་འདྲ་ཡིན་ས་མེད་ཟེར་ལས་བསམ་བསམ་དེ་འདྲ་འདུག་བ། གཅིག་གི་གཙོ་བོ་འདྲ་བོ་དེ་གཅིག་གྲུ་བཞི་གི་བཟོ་འདྲ་ཅིག་ད་ཁ་སང་ངས་བི་ཀ་མ་ཤི་ལ་དེ་ཚོ་གི་དེ་བསྟན་ཡིན་པ། འོ་དེའི་བཟོ་འདྲ་ཅིག་ཚང་མ་ལ་ཡོད་པའི་བཟོ་འདྲ་འདུག་དེ་ནས་མཐའ་དང་ཟུར་ལ་ད་འདྲ་མི་འདྲ་ཡོད་རྒྱུ་རེད། ཡོངས་གྲགས་ལ་འདི་རི་རབ་གླིང་བཞི་གླིང་ཕྲན་དང་བཅས་པ་ལ་དཔེ་བལྟས་ནས་བཞེངས་པ་ཡིན་ཟེར་ནས་དེ་བཤད་ཀྱི་འདུག་དེ་ནས་གཙོ་བོ་ང་ཚོ་ད་འདི་གཅིག་འགྲོ་དགོས་པ་ཡིན་ན་ག་འདྲ་འགྲོ་གི་ཡོད་མེད། ད་རྡོ་རྗེ་གདན་ལ་ཚང་མ་འགྲོ་ཤེས་པ་ཆགས་བསྡད་ཡོད་རེད་བསམ་གི་འདུག་བོད་པ་ཡིན་ཚར་བའི་གཞུག་ལ་མིག་བཙུམ་ནས་སོང་ནས་ན་ཡང་འགྲོ་ཤེས་ཀྱི་རེད་བ། དེ་ནས་རྒྱལ་པོའི་ཁབ་འགྲོ་དགོས་རེད། དེ་ནས་ནཱ་ལེནྡྲ་ལ་ད་ཕལ་ཆེ་བ་འགྲོ་དགོས་ཀྱི་རེད། དེ་ནས་ཡར་ཞེ་དྲག་ཐག་མི་འདུག་བ། ནཱ་ལེནྡྲ་ནས་ཡར། ཁོ་རང་རྫོང་དེ་ནཱ་ལེནྡྲ་རེད་ཤག་ཡིན་ན་ཡང་ད་དེང་སང་གི་ནཱ་ལེནྡྲ་དང་དེ་འདྲའི་ནང་བཞིན་གྱི་ནང་པ་གི་གནས་ངོས་ཟིན་ནས་དེ་འདྲའི་ཏོག་ཙམ་ཁག་པོ་མེད་འགྲོ། ཁ་སང་ངས་ར་གཅིག་གི་རྒྱལ་པོའི་ཁབ་བཤད་ཡོང་དུས་རི་ཡ་མཚན་པོ། ཕལ་ཆེར་སྲིན་མོ་གན་རྐྱལ་བདུན་འགྱུར་ཟེར་དེ་འདྲའི་མེད་འགྲོ་བསམ་བསམ་གི་རི་རྒྱུད་དེ་གི་ཤར་གྱི་ཕྱོགས་ནས་ཆུ་ཅིག་ཡར་བབས་འདུག་འོ་དེ་ཆུ་དེ་དེ་ནས་ཡར་བྱང་ཕྱོགས་ལ་ཕྱིན་པ་ཡིན་ན་འདི་སླེབས་འདུག་འདི་ནས་ཆུ་ཅིག་བབས་འདུག་པན་ཆི་རི་ཝར་ཟེར་དེ། ད་ལྟ་རྒྱལ་པོའི་ཁབ་ཀྱི་རི་དེ་གི་ཤར་གྱི་ངོས་ནས་ཡར་བབས་ཀྱི་འདུག་བ། འོ་དེ་རེད་ཤག་དེ་ནས་ཡར་གངས་དཀར་ནང་ཕལ་ཆེར་བབས་འགྲོ་དགོས་རྒྱུ་རེད་བསམ་གྱི་འདུག་ ས་ཁྲ་ནང་ལོགས་ནས་ཆུ་དེ་ཚོ་ཡར་འབབ་གི་ཡོད་མར་འབབ་གི་ཡོད་ཡག་པོ་མ་བལྟས་ན། ཧ་གོ་ཡ་ཁག་པོ་ཡོད་རེད། ངས་ཞིབ་ཕྲ་གི་ལྟ་ལང་མ་རེད་དེ་ཚོད་དཔག་བྱས་པ་ཡིན་ན་ད་འདི་ཚོའི་གི་ཆུ་དེ་བྱང་ལ་ཡར་བབས་ནས་གངས་ཀ་ལ་བསྡོམས་ནས་དེ་ནས་ཕར་ཤར་ལ་བབས་འགྲོ་གི་ཡོད་རེད་བ། དེ་ནས་ཨོ་ཏིང་དང་པུ་རི་ལ་ཁྱེད་རྣམ་པ་ཕུལ་བ་ཡིན་ན་ད་ཕལ་ཆེར་ཅིག་འགྲོ་ཐུབ་པ་འདྲ་བོ་ཅིག་གུ་གལ་ས་ཁྲ་གི་ནང་ལོགས་ནས་མཛུབ་བཙུགས་ཐུབ་པ་ཡིན་ན་འགྲོ་ཐུབ་གི་རེད་བ། ད་ང་རང་ཚོ་མི་གི་ལག་པ་གི་བྲིས་ཡོད་དུས་ཅི་ཕང་གོ་ཚུང་ངུ་འདྲ་དེ་གི་ད་ཤོག་ཤོག་འདྲ་བོ་ཅིག་སྒོམ་རྒྱབ་དུས་འདྲ་ཕན་གི་ཡོད་ན་མ་གཏོགས་གི་དོན་དངོས་སུ་འགྲོ་ཡོང་དུས་དེ་གི་ཕལ་ཆེར་གོ་བརྡ་འཕྲོད་ཁག་པོ་རེད། ཨ་ནི་གུ་གལ་ས་ཁྲ་གི་ནང་ལོགས་ལ་ང་ཚོ་མཛུབ་མོ་ཅིག་བཙུགས་ཐུབ་པ་ཡིན་ན་དེ་ནི་ཚར་བ། དེ་ལས་ལྷག་ཙམ་བྱེད་ཡོང་ཡ་གི་མེད་པ་རེད་ད། འོ་དེ་ནི་འདྲ་བོ་ཅིག་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།